A very good morning and སྔ་དྲོ་བདེ་ལེགས་ཚང་མ་ལོ་ལ། आप सबके लिए ये प्यारे से फूल। ནི་ཧོ་ཡ་ཨ་ཅེ་མཉམ་དུ་ཞིང་ཁར་འགྲོ་ཡིན་ད། ཧེ་ལོ་ནམ་སྟེ་བཀྲ་ཤིས་བདེ་ལེགས། I hope आप सब अच्छे होंगे। རྣམ་པ་ཚོ་ཚང་མ་བདེ་བོ་ཡོད་རེད། ནི་ཨ་ཅེ་དེ་བི་ག་ཡང་བདེ་བོ་བསྡད་ཀྱང་ཡིན། ད་ཞིང་ཁར་འགྲོ་འདོད་ཨ་མ་མཉམ་དུ། तो मैं थोड़ा दिखाना चाहती हूँ कि यहाँ पे क्या क्या है इन बगीचों में, जो कि पूरे गांव वालों का साथ में बगीचा है। तो इन गांव में, इन बगीचों में मतलब थोड़ी पूरी चीज़ें लोगों ने लगाई है। मोस्टली तो एप्पल के पेड़ है, वो मैं थोड़ा सा आपको दिखाना चाहती हूँ। རྣམ་པ་ཚོ་ལ་བིའུ་སྙིང་རྗེ་མོ་དེ་ངས་སྟོན་དགོས་ར་ཕ་རན་ཊི་ཁ་ཅིག་འདི་ཞིང་ཁ་འདི་ངེད་ཀྱི་བྷ་བི་ཡེ་ཅིག་ནང་མི་ཡེ་ཅིག་རེད། ཨ་ནི་བྷ་བི་ནང་མི་ཡེ་ཅིག་ཞིང་ཁ་རེད། འདི་ལི་གི་ཤིང་ཏོག་རེད། ཨ་མ། པ་ལན་ཊི། ཨ་ནི་ཨེ་པལ་འདི་གང་ཟག་གལ་སྲིད་འདི་གང་ཟག་ཨ་མ་ཞིག་ན་ག་འདྲེ་ག་འདྲེ་ཡག་པོ་ཡོད། འདི་ཞིང་ཁ་གང་ཟག་ཡོད། ངས་རྒྱབ་མཐོང་གི་འདུག་གང་ཟག་ཕ་རན་ཊི་ཁ་ཅིག་བིའུ་གཏོང་གོ། གལ་སྲིད་འདི་ཞིང་ཁ་གང་ཟག་ངའི་ཨ་མ་པ་ལགས་ཞིག་ན། ཨ་ནི་ད་ངེད་ཀྱི་ཨ་ནི་ད་ངའི་ཀར་ཊོན་པེག་བྱེད་བྱེད་ནི་མི་འདུག་རྣམ་པ་ཚོར་བསྐུར་ས་ངེད་བསྐུར་སར་ངེད་ཀྱི་ཡིན་ནི་ཡ། ཨ་ཅག་དང་རྣམ་པ་ཚོ་གང་ཟག་འདི་ག་ལ་སྐྱིད་ད་མར་བྱ་ཞིང་ཁ་དེ་ང་ཚོ་ཅིག་ཡོད་ཡ་ཅིག་ཨ་ནི་ཁ་མེར་ད་ར་མ་རེད། ཨ་ཅག་བིའུ་སྙིང་རྗེ་མོ་དེ་སྟོན་སྟོན་འོ་རྣམ་པ་ཚོ་ལ། ཕ་རན་ཊི་ལ་དེ་ལ་ག་རེ་ག་རེ་སྐྱེས། The giant leaf ལ་ཅ། पतरोड़ू। གལ་སྲིད་ཟ་མྱོང་ཡོད་ན་རྣམ་པ་ཚོ་གིས། ये सबसे पहले ये तो रहे पतरोड़े, पतरोड़ू बोलते हैं हमारे यहाँ पे मनाली में। तो जो हिमाचल की जो फेमस डिश है, शिमला में काफ़ी ज़्यादा बनती है और मनाली में भी काफ़ी ज़्यादा बनती है। तो इन वाले पत्तों की बनती है। ནི་ང་ཚོའི་ཞིང་ཁ་མ་རེད། གཞན་པ་དེ་ངའི་ཀོན་གྱི་འགྲོ་ཚར་དང་ད། ཨ་མའི་སུའི་ར། མ་ཀེ། मक्की का प्लांट। ཨ་མ་ཨ་མ་མ་མ། ད་ད་ད། ཨང་གུར་གྱི་ཤིང་སྡོང་ལ་ན་འགྲིག་གིར་འདི་ལ། ཐོ་གི་དེ། ཨ་མ་སུ་གི་ཇི་ན་འདི་སུ་གི་ཇི་ན་མི་འདུག་ཤིང་ཁ་འདི། ཨང་གུར་ཨེ་པལ་ཤིང་སྡོང་ལ་ན་འགྲིག་མི་འདུག་འདི་ལ་ཨང་གུར་ཤིང་སྡོང་ལ་ན་འགྲིག་སྟེ། ཨ་མ་ཨ་མ། ཁར་ད་འདི། སི་པེ་སི་མི་འདུག इससे पहले कि मैं रास्ता भटक जाऊं थोड़ा सा भी घास के बीच में, तो मम्मी को पकड़ लेती हूँ फटाफट से। ད། འོ་ཕྱིན་ཨ་མ་ཡི་ང་ལ་སྒམ་པོ་སྤྲད་རྒྱུར། སྙིང་ནས་བརྩེ་བའི་ཨ་མ་ལགས་ཡིན། ཨ་ནི། तो ये है कद्दू का प्लांट। कद्दू ཡ་कद्दू གོ་सब्जी ग्रीन འདི། འོ་འདི་ཅི་པ་ལན་ཊི་འདི། འོ་འདི་ཅི་པ་ལན་ཊི་ཡིན་ད་ལྟ་ཀ་དུ་སྐྱེ་མི་འདུག་ཞེས་མི་འདུག་ངས་རྣམ་པ་ཚོར་སྟོན་ས་རེད། ये जापानी का प्लांट है। जापानी फल ཡོད་ཨ་ཡིན་ཅི་དོན་ག་ལ་ཡོད་མེད་དྲན་པ་བརྗེད་ཤག་ཁ་ཟི་ར་ངས་ལྟ་ཡིན་བསམ་ཟེར་ར། དྲན་པ་བརྗེད་ཤག་ང་ཚོ་ཤིང་གར་ང་ཚོ་ལ་ནི་ཨ་མ་ཅི། འདི། ཝེསི་ཆུ་ཡི་དོ་ཨ་ཤིང་དོ། ཨ། ས་ཨ་ཚར་ནས། འདི་འདི་འདུ་ར་ཡིན་ནས་ཨ། འབུ་འདྲ་བྱས་ན་འདི་གང་ལ། མི་འདུག་ཁྲོ་ལ་རེ་སྟེ་ད། ཆར་པ་ཨོ་སི་མང་པོ་རྒྱག་འདུག་ར་ད་ལོ། ད་ལོ་ཆར་པ་ཡོད་མང་པོ་རྒྱག་སོང་འདི་རེད་འདི་གང་ཚ། ཨེ་པལ། ཆུ་མི་དགོས་ཚ་རེད་འདི། ཨ་མ་འགྲམ་ཁྱིམ་འགྲོ་ལམ་ས། ཨ་མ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 ། འདི་གང་ཚ་ཨེ་པལ་གང་ཚ་ཝེསི་ཆ་རྒྱུར་དང་ཡིན་རྗེ། ཝེསི་ཆ་འགྲོ་ཆི་བྱ། ཆ་རྒྱུར་དང་མར་ད། ད་འདི་སི་ཊོ་བེ་རི་ཡ་ཅི་ཤིང་ཁ་ཅིན་ཅི། ཁ་ཚི་འདི་གཙང་མ་བཟོས་ཡིན་པ་ཨ་མ་དང་ངེད་ཀྱི། ས་བ་རང་ཡིན་རྗེ། སི་ཊོ་བེ་རི་གྲོ་ཐི་ལིག་མི་འདའ། སང་འོ་རུ་བཞུ་ན། ཧ་ཡུ། ཨེ་པལ་ཨེ་པལ་ཨེ་པལ། ལྗང་གུ་རིང་རེད། ཨེ་ལོ་རི་ཨམ་ཇི། ཨོག་པལ། ཨོ་ཚོའི། སྐྱེ་དུས། འདུག་བ་པ་ནི། འདི་བེ་སི་རིང་ཇི་དེ། གཙང་མ་བཟོ། འདི་སའིཌ་ཨ་མ་དང་ངའི་ཁ་ཟས་གཙང་མ་བཟོས་པ་ཧན་ཅི། ཧ། है ना उधर बा। དེ་གང་ཟག་ཐུག་དེ་ཙ་དེ་གང་ཟག་ཀ་ལེག་ཊི་ཁ་ཟིན་རུ་ཀོ། ཧ་ཡ། ངས་ད་ལག་དེ་ག་ཕྱི་མེད་ད་རིང་ར། ཨ་ནི་ལཱསི་ཊི་ཊའིམ་ངས་ལག་མང་པོ་ཕྱི་ཡ་མ་མཉམ་དུ། ད་བྷ་སི་ཀེ་ཊི་གཅིག་མ་ཞིག་ཀ་ལེག་ཊི་བྱས་མི་འདུག་ར་ཨ་ནི། ཁྱད་མེད་ད་འདི་ཤི་ནས་ད་ཨ་མ་དང་ང་གཉིས་ལོག་འགྲོ་གོ། ཨ་ནི་བི་ཌི་ཡོ་ཆུང་ཆུང་འདི་རྣམ་པ་ཚོ་མཉམ་དུ་ཤེར་བྱེད་དུས་ག་ཅི་ལབ་ན་རྣམ་པ་ཚོ་ཅིག་མུཌ་ཏིས་ཡག་པོ་ཆགས་ཀྱི་རེད་བསམ་སོང་། ཨ་ནི་བི་ཌི་ཡོ་འདི་ནང་འདྲ་ན་ཕེ་མི་ལི་དང་རོགས་པ་ཚོ་མཉམ་དུ་ཤེར་བྱེད་རོགས་གནང་། མང་ཙམ་ལའིཀ་བྱེད་རོགས་གནང་། ཨ་ནི་ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་འདི་བི་ཌི་ཡོ་འདི་དེ་ག་རང་མཚམས་བཞག་གོ། མགྱོགས་པོ་རང་ཐུག་གོ། ནེག་སི་ཊི་བི་ཌི་ཡོ་ནང་ལ། Till then, take care, bye bye.